Happy. Happy. ཨ་མ། ཨ་མ། Day. Day. Okay. ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཕྱི་ལོགས་ཆར་པ་འདི་རྒྱག་འདུག་ཡ། ཨ་ནི་ད་གོས་ལོག་ཚང་མ་སྦངས། ད་ད་ལྟ་ང་མེ་འཁོར་སྒུག་བསྡད་ཡོད། ཨ་ནི་དེ་རིང་ང་རྒྱལ་ས་ལ་འགྲོ་ཡིན་ར། ཨ་ནི་ཁྱོད་ཚོ་ཡི་ཧ་གོ་ཡི་རྒྱུ་རེད། ཨ་ནི་རྒྱལ་ས་ལ་ག་ཅི་འགྲོ་ཡིན་ལབ་ན་སང་ཉིན་ཨ་ནི་ཁྱོད་ཚང་མ་མཁྱེན་གསལ་རེད། ཨ་མ་ཁ་ཅིག་གི་ཉིན་མོ་རེད། Mother's Day རེད། བྱས་ཙང་ཨ་ནི་ཨ་མ་ལ་འདུག་བྱས་ནི་ད་རྔན་པ་ཆུང་ཆུང་ཅིག་སེམས་པ་དགའ་ཡ་ཡོད་རྒྱུ་ཅིག་གི་ཡ། ཅ་ལག་འདྲ་བོ་ཅིག་ཉོ་འགྲོ་བསམ་སོང་། འོ་འདི་གི་ཉོ་འགྲོ་ཡིན་ར། ཨ་ནི་ད་ལྟ་ཉོས་ཚར་ཚང་མ་བྱས་ཚར་ཡིན། ད་ང་འོ་འདི་གི་མེ་འཁོར་སྒུག་བྱས་ནང་འགྲོ་ཡ་ཡིན། ཨ་ནི་ཅ་ལག་ཚང་མ་ནང་བླུགས་བཞག་ཡོད་དེ། ཨ་ནི་ཅ་ལག་ནང་ག་རེ་ཡོད་མེད་ད་འདི་ཚོ་ལེན་མེད་ག་ཅི་ལབ་ན་ཡང་ལབ་ན་ཁྱེད་ཚོ་ཡི་ཧ་གོ་ར། ཡང་ཧ་གོ་ད་ལྟ་ནས་ཧ་གོ་ས་ན་ཨ་ནི་ཆོ་ཡོད་མ་རེད། ཨ་ནི་རྗེས་ནས་ཨ་མ་ལ་ཕར་དྲིས་ར། ཨ་ནི་ཨ་མ་ཁོ་རང་བལྟ་ར། ཨ་ནི་འདི་ཁྱེད་ཚོ་མཉམ་དུ་བལྟ་ན་བདེ་མོ་ཡོད་རེད། ཨ་ནི་ག་རེ་ཉོས་འདུག་ཉོས་མི་འདུག་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། ང་དུས་ཟིན་ཕར་ནང་ལོག་འགྲོ་ཡིན། ཧེ་ལོ། ད་ནང་ཚང་མ་ཚར་སོང་ཡ། ད་ནི་ང་སླེབས་པ་དང་འདི་བྱིན་ག་རེ། གཟུགས་པོ་བཀྲུས་ཡ། ག་ཅི་ལབ་ན་ཕྱི་ལོགས་ལ་ཆར་པ་རྒྱག་གི་འདུག་ནོ་འདི། གཟུགས་པོ་དང་ད་མགོ་ད་ཚང་མ་སྦངས་སོང་ཡ། ནོ་འདི་མགྱོགས་མགྱོགས་གཟུགས་པོ་བཀྲུས་པ། ད་ཚར་སོང་ཡ། ཨ་ནི་དེ་རིང་ཅ་ལག་ག་རེ་ཉོས་དང་ཨ་ནི་སང་ཉིན་ག་གི་ག་རེ་ཉོས་འདུག་ཁྱེད་ཚོར་སྟོན་དགོས་ཡ། འདི་གཅིག་ཉོས་ཡིན་ཅ་ལག་ཨ་ནི་ནང་ལ་ཅ་ལག་མང་པོ་དཔེ་ཡོད་རེད་དེ་ལྟ་ལ། འདི་རུ་དང་འདི་རུ་ཅ་ལག་དཔེ་མང་པོ་ཡོད་རེད། ཨ་ནི་ད་འདི་ནང་ལོགས་ལ་ཡ། འདི་ཅ་ལག་ཨ་ཡ། འདི་ཅ་ལག་མང་པོ་དཔེ་ཡོད་རེད། ཨ་ནི་འདི་ཅ་ལག་ཆུང་ཆུང་གཉིས་ཉོས། འདི་ཨི་ཅག་ག་ཨ་མ་ལ་བྱས། འདི་ང་ཚོ་ཨ་མ་ལ་བྱས། ཨ་ནི་འོ་འདི་ཉོས། ཨ་ནི་ད་ནི་ཞིམ་པ་ད། ཨོ། ཨ་ནི་ཟ་བྱས་ཉོས་ང་རང་ལ། འདི་རུ་ཞིག་ཟ་རུ་ཞིག་ཨ་ནི་ཞོར་དུ་ལ་ཨི་ཅག་ལ་ཅིག་ཉོས་ཏེ། ད་ཅ་ལག་འདི་རུ་ཡིན་ཡ་ཚང་མ་ཉོས། ད་དེ་རིང་ཉོ་རྒྱུ་དེ་ཡིན་དེ་སོང་ལ་དེ་ཅ་ལག་ཚང་མ་ཉོ་ལ་སྤོང་ནས་ཤར། ད་འདི་གང་ཚང་ཉོས་ཡོད། འདི་ཚང་མ་ལ་ཀ་བར་དགའ་བོ་ཡོད། འགྱིག་ཤོག་གསར་པ་དགའ་བོ་ཡོད། ཨ་ནི་ནང་ལ་ཤུ་མང་པོ་ཡོད་དེ། སྒམ་པོ་འདྲ་བོ་དང་ཨ་ནི་ཅི་མང་པོ་ཡོད་རེད། འདི་རུ་འདི་ཚང་མ་ལ་ངས་བཟོས་དགོས་ཡོད། ད་ལྟ་ཤུ་ནི་བཟོས་རྒྱུ་ཡིན། ད་ལྟ་ང་དེ་བྱས་ནི་དུ་བྱིན་ད་པེ་ཀིང་འདྲ་བོ་བྱས། ཨ་ནི་ད་ཨིན་སྐད་ཐོག་ནས་ཞུས་ན་ཌེ་ཀོ་རེ་ཤན་བཟོ་ཡ་ག་ཅིག་གྲ་སྒྲིག་འདྲ་བོ་བྱས་ཡིན་ར། ཨ་ནི་ངེད་ཀྱིས་ད་བྱིས་བྱས་ཁྱོད་ཚོ་ལ་སྟོན་གྱི་སྟོན་གྱི་བྱེད་གོ། ཨ་ནི་དེ་དང་མཉམ་དུ་ཨ་ནི་ནེག་ནི་ཚང་མ་ཚར་ཚར་ར། ཨ་ནི་ཁྱོད་ཚོ་ག་འདྲ་བཟོས་ཡོད་མེད་ཚང་མ་སྟོན་དགོས་ཡ། ཨ་ནི་ཁྱོད་ཚོ་ལྷོད་ལྷོད་བྱས་ནས་ད། ལས་ཀ་གཅིག་ཚར་སོང་ཡ། ཨ་ནི་འདི་ཟིན་ནས་རྔན་པ་སྤྲད་ཡ་ཅིག་བཟོས་ཚར་ཡིན་ཡ། འདི་ཡིག་ཆ་ཁ་ཤས་ཨ་མ་ལ་བྱས། འདི་འདི་ཟིན་ནས་ཨ་མ་ལ་སྤྲད་ཡ་ཅིག་རྔན་པ་བཟོས་ཚར་ཡིན་ར། འདི་ཟིན་ད་འདི་བྱས་ཚར་ཡིན། ད་ང་འདི་བྱེད་དགོས་བསམ་སོང་ཡ། ཆང་ཁ་ལ་ཅིག་རྒྱག་རོགས་དགོས་བསམ་སོང་། ངས་འདི་ཟིན་ཡི་གེ་འགྲོ་མང་པོ་ཉོས་ཡ། ཡི་གེ་ཉོས། དེ་ལ་མ་འདྲ་མ་འདྲ་མང་པོ་ཉོས་ཡིན། མཉམ་དུ་དེ་ལ་སྒམ་པོ་འགྲོ་མང་པོ་ཉོས་ཡིན་ར། ཨ་ནི་འདི་གི་ཆང་ལ་སྦྱར་ནས་སྙིང་རྗེ་མོ་རོ་ཅིག་བཟོ་དགོས་བསམ་སོང་། ད་ཨ་ནི་ཕར་བཟོ་ན་ཚུར་བཟོ་ན། དེ་འགྲོ་ན་ཆང་རེད་ཡ། ཨ་ནི་ཕར་ཕྱོགས་སའི་དེ་རེད་ག་རེ་ཤིང་རེད། ད་སྒོ་སྲུང་ག་བཟོ་དགོས་མེད་ཡ། ཤིང་ལ་བཟོས་ན་ཡག་ཡོད་ཟེར་འོང་འདི་ཡི་དང་ཕར་བཟོས་ཡིན། བཟོས་ལ་ན་དཀོན་མཆོག་གསུམ་ཆུ་ཚོད་2་བར་དུ་འགོར་སོང་། 2་བར་དུ་འགོར་སོང་། ངས་འདི་ཆགས་ཟིན་འགྲོ། ད་ང་ཚང་མ་ཚར་སོང་ཡ། ཨ་ནི་ང་ཚོ་སང་ཉིན་ཞོགས་ཀས་མཇལ་ཡོང་། ཨ་ནི་དེ་བར་ལ་ཚང་མ་ལོ་སེམས་ཅན་གནང་གོ། ཁོ་ཡི་དཀའ་ལས་ཁག་སོང་། ཨ་མ་ལ་དྲི་བ་ཞིག་བཏང་ཡིན། ཨ་ནི་ཁོ་རང་དེ་འདུག་ཨ་མ། Do you love me? No ལབ་བཞིན་འདུག་ལབ་བཞིན་འདུག་ལབ། ཡག་པོ་ལབ་ད། No. གཉིད་ཤར། ཨ་ཡོ། No ལབ་ནས་ཧ་གོ་ཡེ། ཁ་ཅིག་ལབ་ནས་Yes རེད། Happy Mother's Day. No, no ལབ་ནས། ཟེར་ཡ། དེ་རིང་ནི་ཨ་མ་ཡི་ཁ་ལག་འདི་ཟ་སྙིང་བྲོ་འདུག་ལབ། འབྲས་དང་ཚལ་ཟ་སྙིང་བྲོ་འདུག་ལབ་ཟེར་ར། འོ་དེ་དེ་རིང་ང་ཚོ་འབྲས་ཚལ་བཟོས་ཡིན། འབྲས་ཚལ་ནང་ནས་ཡང་ཨ་མ་དགའ་ཤོས་ཅིག་ཡོད་རེད་ཡ། འདི་ཁ་ཤས་ཧ་གོ་ཡོད་རེད། ཁ་ཤས་ཧ་གོ་ཡོད་མ་རེད། སྟོན་ཡ། འདི་རེད། འདི་མིང་ལ་ག་རེ་ལབ་དགོས། ཨོ་སེ་རེད། ཨོ་སེ། འདི་ཨ་མ་གི་དགའ་ཤོས་དང་འཛམ་གླིང་ན། འོ་ནི་དེ་རིང་འདི་བཟོས་ཡིན། ཨ་ནི་ཁ་ལག་བཟོས་བཟོས་དང་མཉམ་དུ་ལས་ཀ་བྱེད་བྱེད་ཀྱི་འདི་བྱས་ནས་གཞས་བཏང་ན་སྐྱིད་པོ་དང་། འདི་ང་གཞས་བཏང་ཡ་ར། ཨ་ནི་ང་གཞས་ག་རེ་བཏང་ཡིན་ལབ་དགོས། ང་རྟག་པར་ད་ནམ་རྒྱུན་འགྲོ་ཡ། གཞས་འདི་ཉན་གྱི་ཡོད། ག་རེ་བུ་ཞིག་འདུག་དེ་ཡ་གསར་པ་རེད་ཤག་ཡ། GL བློ་བཟང་ལབ་ཞིག་འདུག་ཁོ་གི་གཞས་ཡ། ཡ། ཁོ་གི་གཞས་ཤིག་འདུག་འདི་གཞས་དེ་ཡོད་སྙིང་པོ་དེ་ཡ་ང་ཉི་མ་རེ་ལ་ཐེངས་མ་10་ཙམ་ཉན་གྱི་ཡོད་ཤག་གི་སྙིང་པོ་ད་ཡ། ཡོད་སྙིང་པོ་དེ་ཡ། ཨ་ནི་གཞན་པ་ཉན་གྱི་ཡོད་ད་ར་ཡིན། འདི་ད་ལྟ་གནས་སྐབས་ལ་འདི་ང་ལ་ཧིཊ་འགྲོ་དེ་ཤི། སྙན་པོ་དེ་འདི་རེད་ཞེ་དྲག་ད་ངས་གཞས་སྟོན་དགོས་ཡ་ཁོ་ག་ཅིག་Happy birthday. Happy Mother's Day. Thank you. ཕུ་རྒྱབ་དང་མ། འདི་ཅང་ཉོ་འདུག་ཡ། འདི་ཅི་ད་ཉོ་འདུག་ཡ། འདི་ཅང་ཉོ། ཨ་དྲན་ཐེབས་སྐོར་ད། Happy birthday. ད་སྤོ་རྒྱག་དང་། Happy birthday to you. ད་ཕུ་ལ། ཕུ་རྒྱག་ཕུ་རྒྱག། མགྱོགས་པོ་ཅིག་མགྱོགས་པོ་ཅིག་ང་ཚོ་གཉིས་པ་ཅན་ཡིན། ཁོ་རང་མཉམ་པོ་ལ་ང་འགྲོ་སོང་། ད་ང་ཚོ་ཁ་ལག་ཟ་ཚང་མ་ཚར་སོང་། ཨ་ནི་ཨ་མ་ལགས། ཨ་ནི་ང་ཚོ་ཁྱེད་ཚོ་ལ་ས་ནི་ངས་ཁ་སང་བརྙན་པར་ཉོས་ཞུ་ཞུ། འོ་འདི་ཁྱོད་རང་ཚོ་ལ་སྟོན་ཡིན། ཨ་ནི་ཨ་མ་ལགས་འདི་རང་བརྙན་པར་དེ་སྤྲད་ཡིན། ཨ་ནི་བརྙན་པར་ཁ་ངོ་འདི་མཉམ་དུ་བལྟ་གོ། ཨ་ཅག་ཅི་ཡང་གི་གར་ཉོས་ན། ཝའོ། ཨ་མ་ཆུ་མང་པོ་གཏོང་གོ་ར་འོ་འདི་ཨ་ནི། ཤི་ཉེ་ཤི་ཨ་ནི་ཨ་ཅག་ཅི་ང་རེད། ནའིས། འདི་ངའི་ཁ་ཆེ་རེད། ད་ད་ར། Happy Mother's Day. ཨ་ལེ་འདི་ཡང་འདི་དང་། མ་འདི། ཚིག་གོ་རེད། ག་ཡང་ན་འདི་ཚ། ཡང་ཀྲུ་ཡང་འདི། ཅི་འདྲ། གང་གང་། པར་འདི་ག་རེད་འདི་གང་འདི། ཕེ་ནོར་ཐ་ལ་ཨམ་སི་ཊར་ཌམ་ནོར་ཐ། ཨ་ནི་འདི་ཀུ་ཀིན་ཧོབ་ལ་རེད། འདི་ང་ཚོ་སྤང་ལ་འགྲོ་སྐྱོ་དེ། འདི་ཡིན་ན་དེ་ཆ་ད་ཡིན་ན། ཨ་མེར་བོག་ཏུ། ཨ་ནི་ཀི་མ་འདི། ཀི་མ་དེ་མ་ན་འགྲོ་རེད། འདི་མེ་བོག་སུ་འགྲོ་རེད། ཨ་མ་ཡག་པོ་ཡག་པོ་ཞིག་ཨ་ནི་བ་འདི། འདི་འདི། བ་འདི་གང་རྒྱག་རེད་ཤག་བ་འདི་གང་རྒྱག་རེད། སའིས་བོག་སའིས་བོག་འདི། ཨ་མོ་རྒྱག་རེད། འདི། འོ་དེ། འདི་ཁ་རིན་པོ་ཆེ་ག་ནི་དེ་འོ། ཨམ་སི་ཊར་ཌམ་བོག་སི་དེ། འོ་འདི་ན་ད་ཁོ་ཁོ་ཆི། ས་ལ་ཡི་ཤི། ཨ་ལེ་ལུང་། ལུང་ཡང་ལུང་ཤི། འདི་ངས་ཉོ་སོང་ལ་སོང་། ལུང་འདི། འདི་ཀྲུ་འདི་ལ་ད། ང་དེ་འདྲ་ཅིག་དགོས་བསམ་འདོད་ད་ཁོ་རང་ཉིད། ཨ་ནི་ཨ་མ་ཨ་ནི་ཨ་ཅག་གི་སྤྲད་རྒྱུ་བྱས་སྤུན་ཀྱག་ཚང་མ་ཡི་སྤྲད་རྒྱུ་བརྙན་པར་ག་སུ་བས། ཐམས་ཨབ་བྱེད་ད། མཛུ་གུ་ནི་ཡ་བརྐྱངས་ད། ཐམས་ཨབ་ལ་སྟེ། ཐེའུ་རྒྱག་ལ། ཡ་ཡ་མ་ཚེ་རིང་། One, two, three, Happy Mother's Day ལ་ནང་། One, two, three. Happy Mother's Day. དེ་རིང་ང་བརྙན་ཐུང་འདི་ང་དེ་མཚམས་བཞག་ཡིན། མཚམས་མ་བཞག་སྔོན་ལ་ཨ་ནི་ཕྲུ་གུ་ཚང་མ་ཡི་ཚབ་ཞུས་ནས་ཨ་ནི་ང་རང་ཨ་མ་དང་ཨ་ནི་འཛམ་གླིང་ན་ཨ་མ་ཡོད་ཚད་ཐམས་ཅད་ལ་ཕ་མ་ཉིན་མོ་ལ་བཀྲ་ཤིས་བདེ་ལེགས་དང་Happy Mother's Day། ཨ་ནི་ཨ་མ་ལགས་ཚང་མ་ལོ་སྐྱིད་པོ་ཡོང་བ་དང་ཨ་ནི་ཚེ་རིང་པོ་བདེ་བ་ཤོག་སྨོན་ལམ་ཡོད། ཨ་ནི་ང་ཚོ་ཡང་རྗེས་མ་ག་ཅིག་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་འདི་བར་དུ་ཚང་མ་ལོ་ལ་ཚེ་རིང་། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་ངས་འདི་ལབ་དགོས་བསམ་ག་རེ། ཨ་ནི་ད་ལྟ་འདི་དང་ངའི་བརྙན་ཐུང་འདུག་སེ་བཟོ་དགོས་རེད་ད། འདི་ད་ཁ་ལོར་འགོ་བརྗོད་མ་འདྲ་མ་འདྲ་བཟོ་དགོས་རེད། ཡིན་ནའི་ད་དུང་ཁྱོད་རང་ཚོ་ལ་དེ་ཅིག་ད་ཨིན་སྐད་ཐོག་ནས་ཞུ་ན་ཨའི་ཌི་ཡ་འདྲ་ཡོད་ན་ང་ལ་འདུག་སེ་ནི་བ་ལ་ཀོ་མེན་ཚིག་བ་བྲིས་ས་འདི་ལ་ང་ལ་བྲིས་རོགས་བྱེད། འདི་འདི་བཟོས་ན་ཡག་པོ་འདུག་འདི་བཟོས་ན་འདི་དང་གཉིས་འགྲིག་གི་འདུག་འགྲོ་ལབ་ན་འགྲིག་རེད། བ་ལ་བྲིས་ན་འགྲིག་རེད། ངས་ཀྱི་ཨ་ནི་འབད་བརྩོན་བྱས་ནས་ངས་ཁྱོད་ཚོ་ལབ་པ་ནང་བཞིན་བཟོ་ཐུབ་ཐུབ་ལྟ་བྱས་ངས་ཀྱི་ཡ་འབད་བརྩོན་བྱེད་ཀྱི་ཡིན། འོན་བྱས་ནས་བ་ལ་བྲིས་ན་འགྲིག་རེད། ཡ་ཡ་ཚང་མ་ལོ་ཚེ་རིང་། ཨ་ནི་ང་ཚོ་རྗེས་མ་བརྙན་ཐུང་དེ་མཇལ་ཡོང་།